འོ་ལེ་ཉི་ན་མ་ཚང་མ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ད་དེ་ཞོགས་ཀས་ལངས་པ་ཡིན་པ། ཁ་སང་ཆོས་ཆེན་ང་འདྲ་པ་ཏི་འགྲོ་རོགས། དེ་རྗེས་ལ་ནི་ད་རིང་ཁང་པ་ཁྱད་མཚར་པོ་ཅིག་ལན་འདི་ཡོད་རོགས། ད་ལྟ་ས་ཆ་ཡུལ་ལྗོངས་ངེས་ཅིག་ཡོང་རོགས། ཞོགས་ཀས་ད་ལྟ་ཆུ་ཚོད་8པ་ཟིན་འགྲོ་འདུག་གནམ་གཤིས་ལྟ་ལ་དཔེ་སྐྱིད་ཉག་ཁོག་ཏུ་རོགས། ཨེ་ལེ་ཉི་ན་ཚང་མ་ལྷོད་ལྷོད་ཞིག་རོགས་གནང་ཞུ། ངེད་ཀྱི་ཧོ་ཊེལ་ཅིག་རོགས། དེ་ཁང་པ་དེ་ཡས་འཇོག་ཚོགས་སུ་རོགས། ངེད་ཁྱེད་རང་མ་བལྟས་འོང་། དང་པོ་ཡུལ་ལྗོངས་དེ་ཅིག་ལྟ། འདི་ཡུལ་ལྗོངས། ས་ཆ་འདི་འདྲའི་འདྲ་པོ་ཅིག་རེད། ཞོགས་ཀས་ཞོགས་ཀས་ཀོ་ཧྥི་བཏུང་ཡིན་པ་ཧོ་ཊེལ། ཁ་སང་ཕྱི་པོ་ཚར་སོང་དེ་ཕར་འགྲོ་མེད། འདི་ཁང་པ་བསྟན་པ་ལ། ཧོ་ཊེལ་དང་ངས་བསྡད་ས་ཁང་པ་འདིར། འདི་ས་ཁ་སང་འདི་ནས་ཉལ་པ། མི་ཚེ་ལ་གཅིག་མ་ཤེས་མ་རོགས། འདི་ནས་ཉལ་འདི་ད་ནི་ནང་མི་སུམ་བརྒྱ་འདི་ནས་ཉལ་འདི་རེད་ཡ། འདི་ཁང་པ་འདི་ཚང་མ་འདི་ནས་ཉལ་འདི་རེད་ད་དེ་འདྲ། ཝའོ། འདི་ནང་མི་འདི་ནས་ཉལ་འདི་རེད་ལེ། ད་ཁང་པ་འདི་འདྲ་ཡིན་ན། མ་འགྲོ་དེ་མ་འགྲོ་ལ་བ་རེད་ཤག་ད་ག་ནས་ཀྱི་མྱོང་ལྗོངས། ཝའོ། འདི་ཁང་པ། འདི། འདི་ལ་སོང་ན་ཡོད་ལ་སོང་ན། འདི་སོང་ན་ཡོད་ལ་སོང་། འདི། ཆུ་རྒྱག་ས་འདུག་དབྱར་ཁ་འགྲོ་ནས་ཀྱི་ཉ་ཧོང་དང་ཆུ་རྒྱག་ས། ད་ཝའོ། བི་ལ་ཚང་མ་ལ་ཤར་ད། དབྱར་ཁ་འགྲོ་ནས་ཀྱི་ཉ་ཧོང་དང་ཆུ་རྒྱག་ས། ད་དགུན་ཁ་ཡི་གྲང་མོ་དང་། འདི་སོ་ན་ལ་སྟེ་སོ་ན། ཝའོ་ཀྱི་ཉ་ཧོང་དང་། འདི་ལ་ཤིང་ནི་འདི་ལ་བེད་སྤྱོད་བྱེད། ད་ཁོར་ཡུག་ཅིག་དེ་ཁྱེད་རྣམ་པ་དེ། ཁོར་ཡུག་འདི་འདྲའི་རེད་ཤག་དེ། ཁོ་ན་གི་ནང་དུ། ཝའོ་སྐྱེ་པ་དེ་ལ་ཞིག་དེ་འདྲའི་ས་ཆ་ལས་བར་ད་མཚམས་མཚམས་སྐྱིད་པོ་རེད། ཨ་མཆལ་ཆོས་ཤིག་གང་འགྲོ་གི་ད་བི་ཌིའོ་མང་པོ་བཟོས་རོགས། ཨ་མཆལ་ལུ་ཡ་རོགས་ག་ལེ་ག་ལེ། ད་རིང་ངས་དང་པོ་དེ། ཧོ་ཊེལ་དེ་ཊུར་ཅིག་བླུག་དགོས་བསམ་སོང་། ཁྱེད་རྣམ་པ་ཚང་མ་ཁང་པ་ག་འདྲ་ཡིན་མིན་མཐོང་གི་རོགས། ཁང་པ་དེ་ཡག་པོ་དེ་ཡོད། ཁང་པ་དེ་ཁ་སང་གླ་ཡིན་པ། གནམ་གཤིས་དེ་ཡོད་གྲང་མོ་འདུག་ད་ཡིན་ན་ཁང་པ་ནང་ར་ཚ་ལོག་དེ་ཚོ་དཔེ་ཡག་པོ་འདུག་སར་བི་སི་ཡོད་རོགས། སར་བི་སི་དེ་ཚོ་ཡང་ཡག་པོ་འདུག་ཁང་པ་ནང་ཡོད། ང་རང་ཞུ་གི་འདི་ཀོ་ཕི་བཏུང་ག་ལེན་པ། ཀོ་ཕི་ཞིག་བཏུང་། དེ་ནས་ལྷོད་ལྷོད་ཞིག་དེ་ཞོགས་ཇ་བྱེད་ས། ཞོགས་ཇ་ལ་སྒོར་མོ་འདི། ཁང་པ་ལ་སྒོར་མོ་དེ་ལ་ནི་160་ཟེར་ཞིག་རོགས། ཞོགས་ཇ་མི་རེ་སྒོར་མོ་15 15། ཀྲོ་ཊལ་ཡང་མ་200་ལྷག་ཙམ་འགྲོ་ཡིན་ས་རེད། མི་ཚེ་གཅིག་མ་ཤེས་མ་རོགས། མཚམས་མཚམས་སྐྱིད་པོ་བཏང་སོ་སོ་སོ། སྐྱིད་པོ་རང་གིས་མ་བཏང་སྡུག་པོ་མི་ཡིས་བཏང་ཟེར་བ། པེ་ཤ་ལས་དེ་ཁེ་ད་ཆེན་པོ་དེ་མཚམས་མཚམས་སོ་སོ་ནང་མི་ཡང་སྐྱིད་པོ་བཏང་རོགས། ད་ནི་ཁོ་ཁྱོད། འདི་ཁང་པ། འདི་ངས་ས་འདི་རེད་ལ་འདི། My God, ཉི་མ་འདི་ས་པར་ཐོག་འདི། ཨོ་ད་ནི་འདི་ཤིང་ཁང་པ་འདི་ནང་བསྡད་དེ་ཡོད་དེ། ཁང་པ་འདི་ནི་ཆུང་ཆུང་འགྲོ་ཉལ་ས་འདི་ཚོ་དཔེ་ཡག་པོ་འདུག་ར། སྟབས་བདེ་བོ་བྱས་ད་དེ་དགུན་ཁ་ལ་ཁང་པ་འདི་ཚོ་དཔེ་ཡག་པོ་འདུག་ཉལ་ས་འདི་ཚོ་ལྷོད་ལྷོད་ཞིག་ཡ་ཁྱེད་རྣམ་པ་ཅིག་བསྡད་ཡོང་ར་རྒྱབ་དེ། མི་ཤི་ད་ལྷོད་ལྷོད་ཤོང་བ་དེ་ཡ། ད་དེ་སྒེའུ་ཁུང་། སྒེའུ་ཁུང་ཆུང་ཆུང་འདི་འདྲ་ཞིག་འདུག་གློག་ད་གློག་ཡོད་ཆུང་ཆུང་ཞིག་འདི་མ་ལྟ་གི་ར་དེ་སྒེའུ་ཁུང་འདི་འདྲ་ཞིག་འདུག་མ་ལ་ང་མཐོང་གི་འདུག་རྒྱལ་ས་གཙང་མ་བྱས་ཉལ་ས་དེ། འདི་ལ་མི་ཤི་ལྷོད་ལྷོད་ཤོང་བ་དེ་ར་ཤིང་གཙང་མ་ད་ཤིང་ཤིང་ཉ། ཉིན་དེ་ར་དེ་སྐྱིད་པོ་དེ་དེ། གནམ་གཤིས་གྲང་མོ་ར་ཕྱི་ལོགས་ལ་ནང་ལོགས་ཉིན་དེ་ར། སྐྱིད་པོ་འདུག་ལེ་ལེ་ཉིན་རྣམ་པ་ཚོ་དེ། ད་དེ་བྱས་ནས་འདི་འདྲའི་འགྲོ་ཁང་པ་ལ་བསྡད་དགོས་རེད་ད། ཉི་མ་རྟག་པར་རེ་སོ་སོ་ཁང་པ་འདིར་འཛུལ་མ་བསྡད་བྱས། མཚམས་མཚམས་འདི་འདྲའི་འདྲ་བོ་བསྡད་ན། སྐྱིད་པོ་ཞེ་དྲག་འདུག་ལྷན་རྒྱས་ཚོ། འདི་ཕྱི་ལོགས་ལ་ཁོ་རང་ཚོའི་གསང་སྤྱོད་ཁྲུས་ཁང་ནང་དཔེ་ཡག་པོ་འདུག་ར། འདི་ལ་མི་ཞིག་ཉལ་ས་འདུག་ར། འདི་ཕྱི་ལོགས་ལ་ད་དུང་ མི་གཉིས་ཉལ་ནས་ཤོང་གི་འདུག་ད་འདི་འདི་པར་དུ་རྒྱག་ཤག་ད་འདི་རྒྱབ་ལོགས་ལ་རུམ་པ་ལགས་གཉིས་ཡོད་རེད། འོ་འདི་རེད། འདི་ཕར་ཕྱོགས་ལ་ཀོ་ཧྥི་བཏུང་ས་འདུག་ཀོ་ཧྥི་ལ་པེ་ཤ་འདྲ་བོ་བླུགས་ཟེར་ཡ། སྒོར་མོ་གཅིག་བླུགས་ན་འགྲིག་ཤག་མ་བླུགས་ན་འགྲིག་ཤག་འདི་ནང་བཞིན་གྱི་འདི་ཞོགས་ཇ་དཔེ་ཡག་པོ་ཡོད་ས་རེད། ད་ནངས་དགོང་མོ་རྩིས་བྱས་ཟ་འགྲོ་ཡིན་པ། ཞོགས་ཇ་མི་རེ་སྒོར་མོ་15་15་ལེན་འདུག་ར། འོ་འདི་ཞིག་འདུག་ལྷན་རྒྱས་རྣམ་པ་ཚོ། ད་རེས་ཁང་པ་དེ་འདྲའི་ཅིག་ན། སྔོན་མ་པར་ལྟ་དེ་ར་ད་རེས་དངོས་གནས་ཉལ་དེ་ཡ་ད་དེ། མཚམས་མཚམས་དེ་འདྲ་ཉལ་བར་ད། དེ་ཁང་པ་དེ་འདྲའི་སྐོར་ད་དེ་ཉལ་ས། Five star། ཨུས་ནག་གི་five star རེད་ད་དེ། ད་དེ་རིང་མ་རོ་ཆུ་བཞི་སྒང་དྲུག་གི་ད་ག་ཚོད་ཁང་པ་ཅིག་ཡོད་རོ། སྐར་མ་10་ལོན་པ་རེད་ཤག་ཐག་ཉེ་བོ་དཔེ་ཡག་པོ་འདུག་ད་ལྟ་ཞོགས་ཀས་ལངས་བྱས། ཁྲུས་ཤིག་བརྒྱབ། དེ་ནས་ང་ཚོ་ཞོགས་ཇ་ཞིམ་པོ་ཞིམ་པོ་ཟ་ག་འགྲོ་ཡ་ཡིན་རོ། ཁང་པ་ད་five star། Five star ལབ་དགོས་རེད་ད། Six star ལབ་དགོས་ད། དེ་འདྲ་འདྲ་བོ་ཞིག་བསྡད་དེ་ཡོད་རོ། ལྷན་རྒྱས་རྣམ་པ་ཚོ་ཁྱེད་རང་ཚོ་ཡང་ནང་མི་དོན་དག་དེ་འདྲ་འདྲ་བོ་གླ་ན་དཔེ་སྐྱིད་པོ་འདུག་ད་མཚམས་མཚམས་ཡ། ཨ་ནི་ཁ་ལ་བ་སོ་སོའི་ཚོར་བ་ཅིག་སླེབས་རོ། ཚོར་བ་དེ་མ་འདྲ་དེ་སླེབས་འདུག་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།